ཚོང་རྒྱག་མི་བཅུག་རྒྱུ་དང་ཡང་ན་སྲིང་མོ་ལ་ཚོང་རྒྱག་རུ་ཐང་ལ་ཁྱོད་དེ་འདི་མ་བྱེད་མི་ཚུ་ཁྱོད་དོ་ལི་མ་རེད་ཁྱོད་ཐུ་ལི་མ་རེད་ཟེར་རྒྱུ་དེ་དེ་འདྲ་གི་སྐད་ཆ་བོད་པ་བུ་དེ་ནང་གི་མི་བཤད་ན་ཤེས་གི་བཀའ་དྲིན་ཆེ་འདུག་དེ་ནས་ང་ཚོ་གི་ཚོང་རྒྱག་ན་ཆོག་འདུག་ལས་ཀ་གང་ཆེན་པོ་ལས་ན་ང་ཚོ་གི་དྲ་ཐོག་ནས་ཚོང་རྒྱག་ན་ཆོག་འདུག་ག་ནས་ཚོང་རྒྱག་ན་ང་ཚོ་གང་རིག་གནས་དང་ཚང་མ་དེ་ཅིག་ཡར་རྒྱས་གོང་འཕེལ་གཏོང་རྒྱུ་གི་རེ་བ་སྤྲང་མོ་གི། དངོས་གནས་རེད་ད། ས་ག་ན་སོང་ན་ང་ཚོ་སྐྲ་བཙལ་མི་ཅིག་ཡིན་ན་ཆོག་འདུག་ས་ག་ན་སོང་ན་ང་ཚོ་བོད་ཀྱི་རིག་གནས་དེ་བོད་ཀྱི་འདི་ཁྱབ་བསྒྲགས་བྱེད་གི་རེད་མི་འདུག་རྒྱ་བྱུང་བ་འདི་ལྷ་ས་རེད། འདི་པོ་ཏ་ལ་རེད་ཟེར་ཁྱབ་བསྒྲགས་བྱེད་ཚར་རེད་ཚར་ལེ་རེད། ཨ་ནི་ངས་བསམ་ན་ད་གི་བུ་མོ་ཁྱོད་ཀྱིས་ཅི་ཤེས་སོང་ཨ། ད་ཕ་རྒན་གྱི་ཟེར་ན་འདྲ་ཁྱོད་ཀྱི་སྤུན་ཀྱག་ཡིན་ན་བཟའ་ཚང་ཡིན་ན་འདྲ་ད་སུ་ཡིན་ན་ཁོ་གིས་རང་ལ་གླུ་མ་ལེན་བརྙན་མ་མཐོང་ཟེར་ནས་ཅི་གྲོ་མ་འཆང་དེ་འདྲ་ནི་ཟེར་དུ་མི་འདྲ་བསམ་བྱུང་ཨ། མ་ཟེར་དེ་ཟེར་ན་ངས་རང་ལ་གྲོ་འཆང་ན་འདྲ་ཨ་ནི་ད་དཔེ་ཆ་ག་ན་ལས་ཀ་ག་རེ་བྱས་ན་རང་རང་ལ་ལས་ཀ་དངུལ་རག་ན་འགྲིག་རེད་ལབ་ཡ་དེ་རེད། ཁྱོད་ཀྱིས་ལས་ཀ་ཡག་པོ་ཅིག་བྱས་འོང་ན། ལས་ཀ་སྡུག་པོ་ཅིག་བྱས་འོང་ན་ཨ་ནི་ཕ་མ་ག་སེམས་ཁྲལ་ཡོད་རེད་བ། ཡོད་རེད་ཡོད་རེད། ཡོད་རེད་བ་ཡོད་མ་རེད། སྤྱི་ཚོགས་གོ་ཁ་ལ་བུད་སོང་འདུག་བུ་མོ་གཉིས་འདི་བུ་མོ་སེམས་ཁྲལ་ཚ་ཡོད་རེད་བ། རྒྱ་ཡིག་ལ་མ་ངོ། ལས་ཀ་ལས་བྲི་གི་ནང་མ་ངོ་གང་ལ་ཡིན་ན་མ་ངོ་མིན་ཚེ་ཡོ་ཨ་ཙེ་ཚ་དུ་རྩམ་པ་འུ་ཟ་མི་ཤེས་རེད་ཟེར། རྩམ་པ་ཟ་མི་ཤེས་རྒྱུ་དེ་ཤི་གི་སྡུག་མོ་སྤྲང་མོ་རེད། དེ་སྒོ་ཁ་ལ་རྒྱུ་འགྲོ་ཁོར་ཡུག་དེ་ཅིག་མ་བལྟས་ན་ཁྱོད་སྤྱི་ཚོགས་ཀྱི་ཉམས་མྱོང་དེ་ཅིག་མེད་ན་ཁྱོད་མི་ཚེ་སྟོང་པ་རེད། མི་ཚེ་སྟོང་པ་མི་བྱེད་མི་ཉན་གྱི་མི་ཟེར་གྱི་དེ་ང་འདྲ་ཅིག་ཁོ་ཅིག་དང་ང་རྒྱ་ཡི་དེ་ལོ་6་7་ཅིག་རེད། ད་ང་ཕ་ཡི་གི་འཚོ་བ་དེ་བྱེད་དགའ་རེད། ང་རྒྱ་ཡི་ལ་བསྡད་ན་ང་རྒྱ་གི་འདུ་ཤེས་དེ་ལོག་ཡོད་མ་རེད། ལས་ཀ་རག་ཟེར་འདི་དཀའ་མོ་རེད། སློབ་ཆེན་སློབ་མ་ཡིན་ན་ཆོག་མཐོ་འབྲིང་སློབ་མ་ཅི་འདྲ་ཡིན་ན་དཀའ་མོ་རེད། དེ་ཡིན་ནའང་ད་ཁྱོད་ག་དེ་ཕ་ཡུལ་ལ་ཡོད་ཚེ། དེ་ནི་ཕ་ཡུལ་གི་ཤུལ་བཟོ་ཅིག་འཚོ་དགོས་ན། དེ་ནི་ཁོ་ཚོ་རྩམ་པ་ཟ་མི་ཤེས་དེ་ཁོ་ཚོ་གི་སེམས་ནི་དེ་འགིས་ཟེར་ས་རེད་འགི་ལེ། རང་རང་གི་འབྲོག་པ་གི་ཁོར་ཡུག་དེ་ཡག་མོ་ཅིག་སྐྱོང་དགོས་སོང་། དེ་འདྲ་གི་སེམས་རྒྱ་ཆེ་པོ་ཅིག་ཡོད། མ་འོངས་པ་ལ་འབྲོག་དེ་ཅིག་མི་བཙོང་བསམ་ན་ཕྱི་ནང་འདུག་ལོས་འདུག་མི་ཚེ། དེ་ནི་དེ་མ་ཡིན་པ་ན་རང་རང་ལ་ཕུགས་བསམ་ཅིག་ཡོད། བུ་ཡིན་ན་ཆོག་འདུག་བུ་མོ་ཅིག་ཡིན་ན་ཆོག་འདུག་ལས་ཀ་གང་ཆེན་པོ་ལས་སོང་ན་ཁྱོད་རང་འགྱོད་པ་མེད་ནི་གི་སྟེང་ནས་ཅིག་ལས་ན་དེ་ཞིག་གི་ཡག་འདུག་སོང་ད། དེ་ནི་ཁྱོད་ཡིན་ན་མིན་ན་ཕྱི་ནང་འདུག་འདུག་ལས་ང་འབྲོག་པ་གི་ཁོར་ཡུག་འདི་དགའ་འདུག་ང་ཕ་མ་གཡོག་གི་འདུག་ཕ་མ་གཉིས་ལ་བུ་རྒྱུད་ང་མི་ཚེ་ཡོད་མ་རེད་སོང་ཕྱི་ནང་འདུག་འདུག་མི་གི་དེ་འདྲ་གི་བསམ་བློ་ཡག་མོ་ཡོད་མི་ཅིག་ཡིན་ན་སྤྲང་མོ་རེད། ཡག་པོ་རེད། ང་ཚོ་ཁོར་ཡུག་ལ་ཡང་ན་ག་རེ་དགོས་ཀྱི་ཡོད་ཟེར་ན། འབྲོག་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཞིང་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཚོང་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཐ་ན་ཟ་ཁང་གི་ཞབས་ཞུ་ཡིན་ན་སློབ་ཆེན་པ་དགོས་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དཔེར་ན་མི་གཉིས་ཁྲིད་ཡོང་དུས། སློབ་གྲྭ་ཆེན་མོ་ལ་ཕྱིན་བསྡད་པའི་མི་དེ་ཆེས་ངང་རྒྱུད་རིང་པོ། ཆེས་བཟོད་སྒོམ་ཅན། གཅིག་གི་སྐད་ཆ་བཤད་ན་གཅིག་གིས་ཉན་ཤེས་མཁན་དེ་འདྲ་ཅིག་ལ། སློབ་གྲྭ་ཆེན་མོ་གི་ཁྱད་ཆོས་མང་ཆེ་བ་དེ་འདྲ་ཅིག་རེད། འབྲོག་པའི་ནང་གྲོང་ཁྱེར་ནང་སླེབས་བསྡད་རྒྱུ་དེ་ཡིན་ན། ཆེས་སྤྲོ་ཐུང་ལམ་སང་འདི་རེད་ཐུགས་བཞག་ནས་རླུང་ལངས་བསྡད་མཁན། དེའི་ཚད་ཐིག་དེ་སློབ་གསོ་རག་མ་རག་གི་ཚད་ཐིག་ཆགས་ཡོང་གི་ཡོད་རེད། དེ་ཆགས་བསྡད་དུས། ད་ཅིག་སློབ་གྲྭ་ཆེན་མོ་འགྲོ་དགོས་རེད་མ་རེད་དང་དེ་སོང་ནས་ལས་ཀ་རག་གི་མ་རེད་ཟེར་བ་དེ་དྲི་བ་དེ་100%ང་ཚོ་གི་ཆེས་མཐའ་མའི་གི་ཡང་ན་ཅིག་ང་ཚོ་གི་གཙོ་གཞི་འདྲ་པོ་ཞིག་མ་རེད། ང་ཚོ་ཆེས་དགོས་ཡ་དེ་ག་རེ་ཟེར་ན། རང་ངོ་ཤེས་རྒྱུ་དེ་རེད། རང་གི་གནས་པ་ཧ་གོ་རྒྱུ་དེ་རེད། དེ་ཡིན་དུས་ད་སྐད་ཡིག་ཅི་ཡིན་ལབ་ན་མ་གཞི་ནས་རིག་གནས་རེད། དེ་གི་ནུས་པ་ཞིག་ཧང་སང་ཡག་པོ་ཡོད་རེད། ལྷག་པར་དུ་བོད་སྐད་ཡིག་ཚོ་ཡིན་ཏེ་བཙལ་ནས་མི་རིགས་གཅིག་གྱུར་བྱེད་ཀྱི་ནུས་པ་ཅིག་ཡོད་རེད། བོད་སྐད་རྒྱབ་སོང་ན་རང་འགུལ་གྱིས་ཁྱོད་བོད་རིགས་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ཁྱོད་བོད་སྐད་རྒྱབ་སོང་ན་ཁྱོད་རང་འགུལ་གྱིས་ཁྱོད་བོད་རིགས་ཡིན་པ་ཧ་གོ་གི་རེད། ཁྱོད་བོད་ཆས་ཅིག་གྱོན་དེ་ལ་ཡིན་ན་རང་འགུལ་གྱིས་ཁྱོད་བོད་རིགས་ཡིན་པ་ཤེས་ཀྱི་རེད་ར། དེ་གི་གཅིག་སྒྲིལ་གྱི་ནུས་པ་དང་བཙལ་དེ་གི་ནུས་པ་མཐོང་ཐུབ་ཀྱི་རེད་ར། གཅིག་ནས། གཉིས་ནས་བོད་རིགས་ཀྱི་རིག་གནས་མང་ཆེ་བ་དེ་བོད་སྐད་ཡིག་སྟེང་ལ་ཡོད་རེད། བོད་སྐད་ཡིག་དེ་ཉམས་སོང་ལབ་ན་བོད་རིག་གནས་མང་པོ་ཉམས་འགྲོ་གི་ཡོད་རེད། དེ་ཡིན་དུས་ཀྱི་དེ་བོད་སྐད་ཡིག་དེ་སྲུང་སྐྱོབ་ཡག་པོ་བྱེད། བོད་རིགས་ཀྱི་རིག་གནས་དེ་ལ་ཤུགས་རྐྱེན་ཡག་པོ་བཟོ། དེ་སྟེང་ལ་སློབ་